ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་བསམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཉི་ཧོང་གཉིས་ཀྱི་ཛ་དྲག་གནས་ཚུལ་འདི་གི་ཁྲོད་ནས། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉི་ཧོང་གི་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ཁེ་ལས་ཁང་ཡང་ན་ཚོང་གཉེར་ཁང་དེ་འདྲ་དང་འབྲེལ་བའི་གི་ཆད་པ་ཆེན་པོ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་24ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཉི་ཧོང་གཉིས་ཀྱི་གནས་ཚུལ་ཛ་དྲག་འདི་གི་ཁྲོད་ནས། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉི་ཧོང་གི་ད་དམིགས་བསལ་གྱི་ཚོང་གཉེར་ཁང་ཡང་ན་ཁེ་ལས་ཁང་དེ་འདྲ་མང་པོ་ཅིག་ལ་ནི་ཁོ་རང་ཚོ་གིས་ཅིག་བཀག་སྡོམ་བྱེད་རྒྱུ་གི་ཉེས་ཆད་བཀལ་ཟེར་ན་མི་འདུག་ཆད་པ་བརྒྱབ་ཡོད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་དེ་དེ་འདྲ་ཡིན་ན་ཁྱོན་བསྡོམས་པ་ཡིན་ན་ཨ་ནི་ཉི་ཧོང་གི་དམིགས་བསལ་གྱི་ཚོང་དོན་དང་འབྲེལ་བའི་གི་མ་ལག་ཟེར་ན་རེད། ཁེ་ལས་ཁང་ཟེར་ན་རེད། དེ་འདྲ་40ཙམ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཤེས་དེ་ཤག་ད་དེ་དབྱིན་ཇིའི་ནང་ལ་བེད་སྤྱོད་དང་ཀམ་པ་ནི་ལབ་ཡ་འདྲ་དང་ཨེན་ཊི་ཊི་ལབ་ཡ་དེ་འདྲ་ཡོད་ཤེས་མི་འདུག་དེ་ཡིན་ཙང་མ་ད་དེ་ཚོ་གི་རིགས་མར་བགར་བ་ཡིན་ན་ཡང་མི་འདྲ་བ་ཡོད་བསྡད་པ་ཅིག་ཁ་ཤས་ཡིན་ན་ཨ་ནི་ཅིག་བདག་པོ་དེ་འདྲ་གཅིག་གི་ཐོག་ནས་མཉམ་ལས་མ་ཡིན་པ་གི་ཐོག་ནས་བཤད་བསྡད་དང་། ཁ་ཤས་མཉམ་ལས་ཀྱི་ཐོག་ནས་བཤད་བསྡད། ཀམ་པ་ནི་ལབ་དུས་ད་མང་ཆེ་བ་མཉམ་ལས་མེད་པ། ད་དཔེ་འདྲ་ཆ་བཞག་ན་ཀུ་ཤུ་རྟགས་ཅན་གྱི་ཚོང་གཉེར་ཁང་ཚོ་ཡིན་ན་མི་སྒེར་བཙུགས་བཞག་པ་གི་དེ་འདྲ་གི་རེད་ནོ་ལ་མི་རེད། ད་ཨེན་ཊི་ཊི་ལབ་དུས་ཙམ་པ་ཨ་ནི་དེ་མཉམ་དུ་ལ་ཁེ་ལས་ཁང་ཡིན་ཆོག་པ། ཨ་ནི་མཉམ་འབྲེལ་གྱི་ཐོག་ནས་དེ་འདྲ་ཡིན་པ་བྱས། ད་དེ་འདྲ་གི་ཁོ་གཉིས་བར་ལ་མི་འདྲ་བ་གི་དེ་འདྲ་ཡོད་ས་རེད། མདོར་བསྡུས་པ་ཡིན་ན་ད་དེ་ཚོ་ཚང་མ་ཚོང་ལས་ཁང་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་འདྲ་ཡིན་དུས་དེ་འདྲ་གི་རིགས་མི་འདྲ་བ་40ཙམ་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཉེས་ཆད་བཀལ་ཟེར་ན་རེད། ཡང་ན་དེ་ཚོ་གི་ཐོག་ལ་ཅིག་བཀག་སྡོམ་དོ་དམ་ཆེན་པོ་བྱེད་རྒྱུ་གི་ད་ཆད་པ་བརྒྱབ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་ད་ལྟ་ཉི་ཧོང་ནང་ལོགས་ཆ་མཚོན་པ་ཡིན་ན་ཨེན་ཊི་ཊི་ལབ་ཡ་དེ་ཚོ་ནང་ལོགས་ཡིན་ན། ད་དེ་ཚོ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་མི་ཁེར་རྐྱང་གི་དེ་འདྲ་གི་བདག་པོ་བྱེད་ཐུབ་ཡ་བྱེད་ཐུབ་རྒྱུ་དང་། དེ་བཞིན་གྱི་མཉམ་ལས་ཀྱི་ཐོག་ནས་ཡང་ཚོང་གཉེར་བྱེད་རྒྱུ་ད་དེ་འདྲ་གི་རིགས་ཡོད་ནི་དུས། དེའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་དེ་འདྲ་གི་རིགས་མི་འདྲ་བ་དཔེ་འདྲ་ཆ་བཞག་ན་ཉི་ཧོང་ནང་ལོགས་ལ་འདི་ཟེར་ཡ་ཅིག་འདུག་བ། Mitsubishi Heavy Industries ལབ་ཡ་དེ་འདྲ་ན་ད་ཨ་ནི་Space Agency ལབ་ཡ་ད་དེ་འདྲ་གི་ཚོང་གཉེར་ཁང་དེ་འདྲ་ཡོད་ས་རེད། དེ་ཚོ་ཚང་མ་ཨེན་ཊི་ཊི་ལབ་ཡ་འདི་གི་ཁོངས་གཏོགས་ཡོད་པ། དེ་ཡིན་ཙང་པ་ད་དེ་ཚོ་ནང་ལོགས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་ཁོ་རང་ཚོ་གི་ད་ཅི་ཟེར་དགོས་རེད། ཅིག་ཕར་ཅ་དངོས་མང་པོ་ཅིག་གཏོང་གི་ཡོད་པ་དེ་འདྲ་གནས་ཚུལ་ཡོད་ས་རེད། ལྷག་པར་དུ་ས་གོ་ལ་ནང་དཀོན་པའི་གི་ད་དམིགས་བསལ་གྱི་གཏེར་རྫས་ཀྱི་རིགས་ཟེར་གི་རེད་པ། དེ་འདྲ་མང་པོ་ཅིག་འདི་ཚོ་གི་ཚོང་གཉེར་ནང་ལོགས་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་འབྲེལ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙང་པ་ད་དེ་ཚོ་རིགས་དེ་ཨ་ནི་མི་བྱེད་རྒྱུ་བཀག་སྡོམ་བྱེད་རྒྱུ་དང་། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ཚོང་གཉེར་ཁང་མང་པོ་གི་དེ་ཚོ་ནང་ལོགས་ཕྱི་འབྲེལ་བྱེད་མཁན་ཡོད་དེ་ལས་མི་རེད། ད་དེ་ཚོ་གི་ཡིན་ན་ཨ་ནི་ཅིག་ད་སྲིད་གཞུང་གི་དེ་འདྲ་གི་ད་ཆད་པ་རྒྱག་ཡོང་དུས་ཨ་ནི་ཁོ་རང་ཚོ་གི་ཕྱི་འབྲེལ་བྱེད་མི་ཐུབ་ཡག་གི་གནད་དོན་དེ་འདྲ་ཆགས་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་བཀག་སྡོམ་བྱེད་ཀྱི་ཡོད་པ་ཆགས་འདུག་དེ་དང་མཉམ་དུ་ཨ་ནི་ཁེ་ལས་ཁང་ཀམ་པ་ནི་ལབ་ཡ་དེ་ཚོ་ཡིན་ན་དཔེར་ན་ཉི་ཧོང་ནང་ལོགས་ནས་ཨ་ནི་མོ་ཊ་རིགས་དེ་འདྲ་བཟོ་ཡ་ཟེར་གི་རེད་པ། ཨོ་ཊོ་མེ་ཀར་སུ་བྷ་རུ་ལབ་ཡ་དེ་འདྲ་ཡོད་ས་རེད། འོ་ད་དེ་ཚོ་གི་རིགས་འདྲ་ཡིན་ན་ནི་བཀག་སྡོམ་ཆེན་པོ་བྱེད་རྒྱུ། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་དེ་ཚོ་གི་ཐོག་ལས་དམིགས་བསལ་གྱི་དེ་ཚོ་ལ་མཁོ་བའི་གི་ད་བཟོ་སྐྲུན་བྱེད་ས་གི་དངོས་རིགས་ཟེར་གི་རེད་པ། གང་ལྟར་དེ་ཚོ་རིགས་མི་གཏོང་རྒྱུ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཚོ་ཡིན་ན་ད་གཙོ་བོ་དེ་ཨ་ནི་ཅིག་ཚོང་ལས་རང་དང་འབྲེལ་བའི་གི་ཚོང་གཉེར་ཁེ་ལས་ཁང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་རིགས་40ཙམ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་ཁོ་རང་ཚོ་གི་ཧ་ཅང་ཁག་ཆེ་བའི་གི་ད་ཕྱི་དངོས་ཚོང་འབྲེལ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་ཚོ་བཟོ་གྲྭ་དེ་ཚོ་ནང་ལོགས་ལ་མི་བཙོང་རྒྱུ་བཀག་སྡོམ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་པ་དང་མང་པོ་ཅིག་འདྲ་ཡིན་ན་ཨ་ནི་དེ་ཚོ་བཀག་སྡོམ་བྱས་ནས་ཞིབ་འཇུག་བྱེད་རྒྱུ་གི་གནས་སྐབས་རིང་ལ་ད་ལས་ཀ་བྱེད་མི་ཐུབ་ཡ། ཨ་ནི་ཅིག་ཅི་ཟེར་གི་རེད་གོ། ཅིག་ཉེན་ཁ་ཅན་གྱི་ཐོ་གཞུང་ཟེར་ཡ་གྱུར་པ། ད་ལྟ་སྲུང་བྱེད་རྒྱུ་གི་watch list ལབ་ཡ་ད་དེ་འདྲ་ནང་ལོགས་བཀོད་པའི་གི་དེ་འདྲ་བཤད་བསྡད་ཤག་དེ་ཡིན་ཙང་མ་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་ཁྱོན་བསྡོམས་དེ་འདི་འདྲ་གི་རིགས་40ཙམ་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྟངས་འཛིན་དོ་དམ་གི་འོག་ལས་ཨ་ནི་ཅིག་ཉེས་ཆད་བཀལ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཉི་ཧོང་ལ་རྒྱབ་རྒྱུ་དེ་ཨ་ནི་ཅིག་ཆེས་གསར་ཤོས་འདྲ་ཅིག་སྔོན་མ་ད་ཡིན་ན་དེ་འདྲ་ཡང་མང་པོ་ཅིག་ལ་རྒྱབ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ད་ཁོ་གཉིས་བར་ལ་སྐབས་དེ་དུས་ཉི་ཧོང་གི་སྲིད་བློན་གསར་པ་ཐ་ཀ་ཆི་ལབ་ཡ་འདིས་གི་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་བཤད་པའི་རྒྱུ་མཚན་དེ་ད་དེ་ནས་བཟུང་ཨ་ནི་ཁོ་གཉིས་བར་ལ་ད་གནས་ཚུལ་ཛ་དྲག་ཇེ་ཆེ་འགྲོ་རྒྱུ་དང་། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་དེ་ཚོ་མི་འགྲོ་རྒྱུ། ཨ་ནི་རྒྱ་ནག་གི་མི་མང་དེ་ཚོ་ཉི་ཧོང་ལ་འགྲོ་རྒྱུ་གི་བཀག་སྡོམ་ཟེར་ན་རེད། གང་ལྟར་མི་འགྲོ་རྒྱུ་ལ་ཉེན་བརྡ་ཟེར་ན་རེད། ཡང་ན་བརྡ་གཏོང་རྒྱུ། ད་དེ་འདྲ་གི་གནས་ཚུལ་མང་པོ་ཆགས་བསྡད་པའི་གི་དེ་འདྲ་རེད། དེ་ནས་རྗེས་སུ་ཡིན་ན་ཨ་ནི་ཉི་ཧོང་གི་ཅིག་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་གི་རྒྱབ་སྐྱོར་ཇེ་ཆེ་གཏོང་རྒྱུ། ད་དེ་འདྲ་རེད་ཡོང་དུས་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་དེ་ལས་ཨ་ནི་ཉི་ཧོང་ཟེར་རྒྱུ་དེ། ད་དམག་ཆེན་གཉིས་པ་སྐབས་སུ་ནང་བཞིན་གྱི་དམག་དོན་གྱི་རིང་ལུགས་ཡང་ན་དམག་མི་གི་རིང་ལུགས་ཟེར་རྒྱུ་ཡོད་ར། མི་ལི་ཊ་རི་ཛམ་བ་ཡ་དེ་འདྲ་རྒྱ་སྐྱེད་གཏོང་གི་ཡོད་པ། མཉམ་དུ་ལས་ནི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་དེ་སྔོན་ཨ་ནི་ཅིག་ཐད་ཀ་ཅིག་གི་སྐད་ཆ་བཤད་ཡོད་དུས་འདི་ཚོ་ཡས་རྡུལ་ཕྲན་མཚོན་ཆ་འདི་འདྲས་ཁོ་རང་ཚོ་གི་མཁོ་སྤྲོད་བྱེད་རྒྱུ་ལ་དམིགས་ཡུལ་ངན་པ་ཡོད་ཚུལ། ད་གང་ལྟར་དེ་འདྲ་གི་མང་པོ་གི་བཤད་ནས་ཁོ་གཉིས་བར་ལ་འགལ་ཟླ་དྲག་མོ་སོང་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་རྒྱ་ཡིན་ན་ཛ་དྲག་ཆེན་པོ་འདི་འདྲ་ཅིག་གི་འོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉི་ཧོང་གི་ཐོག་ལ་ཨ་ནི་ཆི་ཟེར་གི་རོགས་ཀྱིས་དམིགས་བསལ་གྱི་རྒྱལ་སྤྱི་གི་ཆད་པ་ཟེར་ན་མི་འདུག་ཚོང་དོན་དང་འབྲེལ་བའི་གི་ཆད་པ་རྐྱང་རྐྱང་། ད་གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཉི་ཧོང་གི་ཅི་བཤད་ཡོད་ཟེར་དུས་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་ཀྱི་བྱ་སྤྱོད་འདི་འདྲ་ཡིན་ན་ཨ་ནི་ཅིག་ཁས་རྩ་བ་ཉིད་ནས་ལེན་མི་ཐུབ་པ་ཡིན་པ་མ་ཟད་པའི་གི་འདི་ལ་སྤོབས་པའི་གི་ཉི་ཧོང་གི་ཡིན་ན་ཕར་ལས་ཁ་གཏད་དང་ལན་འཇལ་རྒྱུ་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཆགས་རེད་ཤག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཁོ་རང་ཚོ་གི་འདི་འདྲ་བཤད་རྒྱུ་དེ་རང་བཞིན་གི་ཁྲིམས་མཐུན་ཡིན་ཚུལ་དེ་འདྲ་ཞིག་བཤད་བསྡད་ཤག་དེ་དང་མཉམ་དུ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་འདྲ་གི་རྒྱབ་ལྗོངས་ཀྱི་ཐོག་ནས་བཤད་པ་ཡིན་ན་རྒྱབ་ལྗོངས་དེ་ཆི་རེད་འདུག་དེ་གི་རྒྱབ་ལོགས་ལ་རྒྱུ་མཚན་ཆི་དགོས་ཡོད་འདུག་ཟེར་དུས་ཙམ་པ་ཁོང་ཚོ་གི་བཤད་རྒྱུ་དེ་འདྲ་ཡིན་ན། དང་པོ་དེ་ཉི་ཧོང་ཟེར་རྒྱུ་དེ་འཛམ་བུ་གླིང་གི་དམག་འཁྲུག་དམག་ཆེན་གཉིས་པའི་གི་སྐབས་སུ་ལས་ཉི་ཧོང་གི་ད་དམག་དོན་དང་འབྲེལ་བའི་གི་ཧ་ལས་པ་གི་ད་ཆི་ཟེར་དགོས་རེད། འགན་འཛོལ་ཆེན་པོ་ཡང་ན་ཉེས་པ་ཆེན་པོ་ཅིག་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལས་བསགས་བཞག་པ་དེ་འདྲ་ཡིན་དུས་ད་དེའི་གི་ཆི་ཟེར་དགོས་རེད་ཅིག་རྗེས་ཤུལ་ཟེར་ན་རེད། ཡང་ན་དེའི་གི་གནས་བབ་དེ་སླར་གསོ་བྱེད་རྒྱུ། མདོར་བསྡུས་པ་ཡིན་ན་ཉི་ཧོང་ཟེར་རྒྱུ་དེ་ཨ་ནི་ཅིག་དེ་སྔ་ནང་བཞིན་གྱི་དམག་དོན་དེ་འདྲ་གི་རིང་ལུགས་ཅིག་བསྐྱར་དུ་བསྐྲུན་རྒྱུ་ཟེར་རྒྱུ་ར། རི་མི་ལི་ཊ་རི་ཛམ་ལ་ཡང་དེ་འདྲ་གི་བསྐྲུན་རྒྱུ་ཡིན་དུས་འདི་ལ་བཀག་སྡོམ་གྱི་ཆེད་དུ་ཡིན་ཚུལ། གཉིས་པ་དེ་འདྲ་ཡིན་ན་རྡུལ་ཕྲན་མཚོན་ཆ་དེ་དེ་འདྲ་གི་བཟོ་རྒྱུ་ལ་དམིགས་ཡུལ་ངེས་པ་ཡོད་པའི་དེའི་གི་རྒྱུ་མཚན་གྱི་ཆེད་དུ་ཡིན་ཚུལ་དེ་འདྲ་གང་གོ་བཤད། གསུམ་པ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་ནང་གི་རྒྱལ་ཡོངས་ཀྱི་བདེ་སྲུང་ཟེར་ཡ་གྱུར་པ། National Security ལོ་ཡ་འདི་ཚོ་ལ་ཨ་ནི་འགོག་སྲུང་དང་སྲུང་སྐྱོབ་བྱེད་ཡ་གོང་མཐོར་གཏོང་རྒྱུ་གི་ཆེད་དུ་ཡིན་ལུགས་ཀྱི་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ན་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དང་དམིགས་བསལ་གྱི་ཉི་ཧོང་གི་ཁེ་ལས་ཚོང་ལས་ཁག་དེ་འདྲའི་རིགས་40ཙམ་ན་དེ་འདྲ་གི་ད་ཁོ་རང་ཚོ་གི་ཅ་དངོས་ཕྱིར་ཚོང་བྱེད་རྒྱུ་གི་བཀག་སྡོམ་བྱེད་རྒྱུ། ཆད་པ་རྒྱབ་རྒྱུ་འདི་འདྲ་ཡིན་ན་གཙོ་བོ་དེ་ཚོང་གཉེར་ཁང་འདི་ཚོ་གི་ཡིན་ན་ཨ་ནི་ཉི་ཧོང་གི་དམག་དོན་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་རོགས་པ་ཆེན་པོ་བྱེད་གི་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཆི་ཟེར་གི་རེད། ཉེས་མིང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ཅིག་ད་རེས་ཀྱི་ཆད་པ་དེ་ཚོ་རྒྱག་ཡོད་པའི་དེ་འདྲ་གི་གནས་ཚུལ་ཆགས་ནས། ད་དེ་འདྲ་ཡིན་ན་ཁོ་གཉིས་བར་རུ་གནས་ཚུལ་གསར་ཤོས་ཅིག་གི་ཁྲོད་ནས་ཨ་ནི་ཛ་དྲག་དེ་འདྲ་ཡིན་ན་ཧ་ཅང་གི་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཁྱོང་དང་ཨེ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོང་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།